སོང་ག་ཚད་ཨ་ནི་ཆོས་དེ་ཡང་གསང་ཆེན་སྣང་གསལ་སུ་གསུངས་པ་ཡིན་ན་ཨ་ནི་དཔེ་མི་སྲིད་པའི་ཨ་ནི་དལ་འབྱོར་ཆུད་ཟོས་སུ་ཕྱིན་པའི་ཕངས་པོ་རེད། ཕྱིས་ནས་འདི་འདྲ་བ་དེ་ཡང་ཡང་རྙེད་པར་དཀའ་བ་དེ་དེ་ཡིན་དུས་དལ་འབྱོར་ལ་སྙིང་པོ་ཅིག་ལེན་དགོས་ཀྱི་རེད་ཟེར་གྱི་འོ་དེ་གསུངས། དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ། སྐྱེས་བུའི་དོན་སྒྲུབ་ཐོབ་པར་འགྱུར། གནས་སྐབས་ཀྱི་འདོད་དོན་ཡང་འདི་ནས་འགྲུབ་ཐུབ་པ་རེད། མཐར་ཐུག་གི་འདོད་དོན་ཡང་འདི་ནས་འགྲུབ་ཐུབ། སྐྱེས་བུའི་དོན་སྒྲུབ་ཐོབ་པར་འགྱུར། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན་ཟེར་འདི་ཞིག་ལ་ཡང་ཕན་ཐོགས་ཡོད་པ་ཅིག་ལུས་རྟེན་འདི་བེད་སྤྱོད་ཅིག་བཏང་མ་ཐུབ་ན་ཕྱིས་ཀྱི་ཡང་དག་འབྱོར་བ་ག་ལ་འགྲུབ་གསུངས་པ་ནང་བཞིན་ཅིག་ད་དལ་འབྱོར་ལ་སྙིང་པོ་ལེན་ཐབས་ཅིག་བྱེད་དགོས་པ་ཡིན་པ་རེད། ད་ཡིན་པའི་ཤོག་གསུམ། དོ་ཧང་ཚོགས་ཆེན་ཁམས་དང་གི་ཐོག་ཆེན་དུ། ཐོབ་པར་འགྱུར་བ་ལ་གསུངས། སྐྱེས་བུའི་འདོད་དོན་སྒྲུབ་ཡ་གནས་སྐབས་མངོན་མཐོ་མཐར་ཐུག་ངེས་ལེགས་གཉིས་ངེས་ལེགས་གཉིས་རེད། མངོན་མཐོ་ངེས་ལེགས་གཉིས་རེད། གནས་སྐབས་དང་མཐར་ཐུག་གི་བསྒྲུབ་བྱ་མངོན་མཐོ་ངེས་ལེགས་གཉིས་རེད། གནས་སྐབས་མངོན་མཐོ་སྒྲུབ་ཡ་གི་ཐོག་ལ་ཡིན་གཅིག་མིན་གཅིག་ནང་པ་བྱེད་དགོས་ཡ་གཅིག་མེད་ཡིན་པ་རེད། ནང་པ་མིན་པ་གཅིག་ཡིན་ན་ཡང་གནས་སྐབས་མངོན་མཐོ་སྒྲུབ་ཐུབ་ཡ་གཅིག་ཡོད་ཡིན་པ་རེད། ཕྱི་རོལ་པའི་མུ་སྟེགས་པའི་གཞུང་ལ་བརྟེན་ནས་ཡང་། འདོད་པའི་ཉོན་མོངས་མངོན་གྱུར་བ་རེ་ཞིག་སྤངས་ནས། གཟུགས་གཟུགས་མེད་ཀྱི་དངོས་གཞི་སྒྲུབ་ཐུབ་ཡ་དེ་འདྲས་ཡོང་གི་ཡོད་ཡིན་པ་རེད། ངན་སོང་དུ་མི་སྐྱེ་བ་བཟོ་ཐུབ་ཀྱི་ཡོད་ཡིན་པ་རེད། དེ་འདྲས་ཞིག་སྒྲུབ་ཡ་ལ་ནང་པ་སངས་རྒྱས་པའི་ཆོས་ལ་ཡང་མཇལ་དགོས་ཡ་ཅིག་མེད་པ་རེད། ད་ག་རེ་རེད་ཟེར་ན་མཐར་ཐུག་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་མཁན་ཅིག་སྒྲུབ་དགོས་ཀྱི་ཡོད་པ་ཡིན་ན། ད་དེ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཚུལ་གསུངས་བཞག་པ་དེ་ཁོ་ན་ལ་བརྟེན་ནས་སྒྲུབ་པ་མ་གཏོགས་གཅིག་གིས་དེ་ལས་གཞན་པའི་ལུགས་འདི་ལས་ཕྱི་རོལ་དུ་གྱུར་པ་གཅིག་གིས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཟེར་ཡ་ཅིག་རྩ་བ་ཉིད་ནས་མེད་བསྡད་པ་ཅིག་ཡིན་པ་རེད། ད་ཁོ་མེད་པ་རེད་ད་ཟེར་ནས་ལབ་པ་མ་ཡིན་པ། མེད་པ་རེད། རྒྱུ་མཚན་ག་རེ་རེད་དཔྱད་པ་བྱས་ནས་དེ་ལ་སོ་སོས་གང་ལ་གང་འཚམ་ཅིག་གི་ཡིད་ཆེས་རྙེད་པའི་ཐོག་ནས་ད་དངོས་གནས་དྲང་གནས་ངས་འཛམ་བུ་གླིང་ན་ཆོས་ལུགས་མང་པོ་ཡོད་པའི་དཀྱིལ་ནས་ནང་པ་སངས་རྒྱས་པའི་ཆོས་མཇལ་ཡ་དེ་ད་ང་ལ་དངོས་གནས་སྐལ་བ་བཟང་པོ་རེད་ཤག་བསམ་པའི་སོ་སོའི་ཚད་མས་དྲངས་པའི་ངེས་པ་རྙེད་ཟེར་ཡ་དེ་ལས་སླ་པོ་རང་དེ་མ་རེད་དེ། ཚད་མ་རང་དེ་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་ནས་མེད་ནས་གང་ལ་གང་འཚམ་ཅིག་གི་གོ་བ་ཆགས་པའི་སྒོ་ནས། མིག་འོག་ཏུ་ཚུད་པའི་སྒོ་ནས་ད་ཉམས་འོག་ཏུ་ཚུད་པའི་སྒོ་ནས་ད་འདི་འདྲའི་ཅིག་རེད་འདུག་བསམ་པ་ཅིག་གིས་དངོས་གནས་ང་ནང་པ་སངས་རྒྱས་པའི་ཆོས་དང་མཇལ་བ་དེ་སྐལ་བ་བཟང་པོ་རེད་ཤག་བསམ་པའི་སོ་སོས་ཅིག་དེའི་སྐོར་བསམ་བློ་བཏང་ཡོང་དུས་ཅིག་མིག་ནས་མཆི་མ་འཁྲུག་ཡོང་ཡ། ལུས་ནས་ཕ་བུ་བཏང་ཡོང་ཡ། དེ་འདྲའི་ཅིག་བྱུང་སོང་ན་གཞི་ནས་ཨེ་ནས་ད། ངའི་མི་ལུས་འདི་འཕྲོ་བརླག་གཏང་རྒྱུ་མི་འདུག་བསམ་པའི་ཕངས་སེམས་དེ་ཤུགས་ཆེ་རུ་འགྲོ་ཡ་ཅིག་ཡོང་ཡ་ཅིག་འགྲོ་སྟངས་ཡིན་པ་རེད། དེ་རེད་མ་གཏོགས་ཅིག་གིས་འོ་མི་ལུས་འདི་དཀོན་པོ་རེད་ད་དཀོན་པོ་རེད་ད་ག་ཚད་ལབ་ནས་ཕན་ཡ་ཅིག་མེད་བསྡད་པ་རེད། འོ་འདུག་སེ་རེད། མི་ལུས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཟེར་ཡ་དེ་ག་འདྲ་ཅིག་སྒྲུབ་དགོས་རེད་ཟེར་ཡ་དེ་ཨ་ནི་ཅིག་ཚུལ་ཁྲིམས་ཀྱི་བསླབ་པའི་ལྷག་པའི་ཚུལ་ཁྲིམས་ཀྱི་བསླབ་པའི་གཞི་བྱས། ལྷག་པའི་ཏིང་ངེ་འཛིན་གྱི་བསླབ་པའི་གྲོགས་བྱས། ལྷག་པའི་ཤེས་རབ་ཀྱི་བསླབ་པའི་མི་མཐུན་ཕྱོགས་བཅད་པའི་སྒོ་ནས་ཨ་ནི། ཅིག་ད་བདག་མེད་རྟོགས་པའི་ཤེས་རབ་སྒོམ་པ་དེ་རྐྱང་པ་ཅིག་ཡིན་ན་ནི། ངེས་ལེགས་ཐར་པ་ཙམ་འགྲུབ་ཀྱི་རེད་པ། དེའི་རྒྱབ་རྟེན་གྲོགས་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཀྱི་རྒྱབ་རྟེན་དང་བཅས་པ་ཅིག་གིས་འོ་དེ་འདྲའི་ཅིག་བྱུང་བ་ཡིན་ན། ཨ་ནི། ཐར་པ་ཙམ་གྱི་སྐད་ཆ་མ་ཡིན་པ། ཨ་ནི་ཉོན་སྒྲིབ་སྤངས་པ་ཙམ་གྱི་སྐད་ཆ་མ་ཡིན་པ། ཉོན་སྒྲིབ་དེའི་བག་ཆགས་དང་བཅས་པ་མ་ལུས་པ་ཨ་ནི་གྲོལ་ཐུབ་ཡ་ཅིག་ག་རེ་རེད་ཟེར་ན་ལམ་ཐབས་ཤེས་གཉིས་ཀའི་གནད་ཚང་བའི་ཐོག་ནས་འགྲོ་གི་ཡོད་པ་ཡིན་ཙང་ཨ་ནི་ངེས་ལེགས་ཐམས་ཅད་མཁྱེན་པ་སྒྲུབ་ཐུབ་ཡ་ཅིག་འོ་དེ་འདྲའི་ཅིག་ཡོང་གི་ཡོད་ཡིན་པ་རེད། ད་ཁོ་ག་རེ་རེད་ཟེར་ན། ད་ལྟ་འདི་རྒྱལ་ཚབ་དར་མ་རིན་ཆེན་གྱིས་རྒྱུད་བླ་མའི་དར་ཊིཀ་ནང་ལ་དོན་འདི་ལ་དཔག་ནས། དབང་པོ་རྣོན་པོས་ཐར་པ་ཙམ་དོན་གཉེར་གྱི་བློ་སྐྱེ་བ་ལ་ཡང་ཨ་ནི་སྟོང་པ་ཉིད་རྟོགས་དགོས་པ་དགོས་ཀྱི་རེད་ཟེར་ནས་གསུངས་པ་ནང་བཞིན་ཅིག་གིས་ཅིག་མར་ཤེས་ནས་ལྷག་བསམ་གྱི་བར་གྱི་ཅིག་སྙིང་རྗེ་སྐྱེ་སྟངས་སྐོར་བསམ་བློ་བཏང་ཡོང་བ་ཡིན་ན། ཨ་ནི་ཅིག་བྱམས་པ་སྒོམ་སྟངས་བསམ་བློ་ཅིག་བཏང་ཡོང་བ་ཡིན་ན། འོ་ད་དངོས་གནས་དྲང་གནས་ཅིག་རྒྱུ་མཚན་རེ་རེ་ནས་ད་ཅིག་མར་ཤེས་དྲིན་དྲན་དྲིན་གཟོ་དེ་ཚོ་རྒྱུ་མཚན་རེ་རེ་ནས་ཡར་བྱས་བྱས་དངོས་གནས་དྲང་གནས་ལྷག་བསམ་གྱི་བར་ཡར་ཅིག་སླེབས་ཡོང་བ་ཅིག་ཡིན་པ་རེད། རེད་དེ་བདག་གིས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་ད་མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་བསམ་པ་ཅིག་ ཡོང་གི་རེད་མ་གཏོགས་ཅིག་གིས་ཐོབ་ཐུབ་ཀྱི་རེད་ད་ཟེར་བའི་གི་ཨ་ནི་གདེང་ཚོད་དེ་ད་དུང་ཡང་དེ་ཙམ་གྱིས་རྙེད་ཀྱི་མ་རེད། དེ་ཙམ་ལ་བརྟེན་ནས་རྙེད་ཀྱི་མ་རེད། འོ་མ་གཞི་ནས་དྲིན་དྲན་གྱི་བར་གྱི་ལྷག་བསམ་སྒོམ་ནས་ངས་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་རེད་ད་ཟེར་ཡ་གི་གདེང་ཚོད་དེ་རྙེད་ཀྱི་མ་རེད། ད་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་རེད་ད་ཟེར་ཡ་གི་གདེང་ཚོད་དེ་ག་ནས་རྙེད་ཀྱི་རེད་ཟེར་ན། སྟོང་ཉིད་འཁོར་དང་བཅས་པ་རྟོགས་ནས། འོ་ད་སྟོང་པ་ཉིད་ཀྱི་བདག་མེད་རྟོགས་པའི་ཤེས་རབ་དེ་འདྲའི་ཅིག་གིས་ཨ་ནི་དོན་དེ་སྒོམ་ཡོང་དུས་བདག་འཛིན་སྤོང་ནུས་ཡིན་པ་མཐོང་། བདག་འཛིན་སྤོང་ནུས་ཡིན་པ་མཐོང་ཡོང་དུས་བདེན་འཛིན་དང་ད་དེའི་བཞག་པའི་ཆགས་སྡང་ད་དེ་ལ་བརྟེན་ནས་བྱུང་བའི་གི་འདོད་ཆགས་ཞེ་སྡང་གཏི་མུག་དེ་གའི་དེ་གློ་བུར་བ་ཡིན་པ། དྲི་མ་ཟད་རུང་ཡིན་པ། དེ་གའི་དེ་ངེས་ཐུབ། དེ་ངེས་ཡིན་དུས་ད་ངས་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཡ་ཅིག་ཏན་ཏན་རེད་ཤག་འདུག་མཐའ་ཡས་པའི་མ་རྒན་སེམས་ཅན་དེ་དག་ཐམས་ཅད་ཀྱི་ཆེད་དུ་བདག་གིས་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཡ་ཅིག་རེད་ཤག་འདུག་ཉན་རང་འདྲ་པོ་ཅིག་གི་ལམ་བསླབ་མཁན་ཅིག་ཡིན་ན་བདག་གིས་ཐར་པའི་གོ་འཕང་ཐོབ་ཐུབ་ཡ་ཅིག་རེད་ཤག་འདུག་བསམ་པའི་ཨ་ནི་ཐར་པ་ཐོབ་ནུས་དང་ཐམས་ཅད་མཁྱེན་པ་ཐོབ་ནུས་ཡིན་པའི་ངེས་པ་རྙེད་ཡ་ལ་སྟོང་ཉིད་འཁོར་དང་བཅས་པ་རྟོགས་དགོས་ཡ་ཅིག་ད་དེ་འདྲ་ཅིག་གནས་ཚུལ་དེ་འདྲ་ཅིག་རེད་བསྡད་འདུག་བ། ད་དེ་འདྲ་ཅིག་ཡིན་དུས་དེ་འདྲ་བ་དེ་ད། ཤེས་པ་ལ། ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ་ཉག་གཅིག་གི་ཟབ་རྒྱས་ཀྱི་ལམ་གྱི་རྣམ་གཞག་བྱང་ཆུབ་ལམ་གྱི་རིམ་པ་འདི་ལྟ་བུ་གཙོ་བོར་གྱུར་པའི་ཨ་ནི་གཞུང་ཆེན་བཀའ་པོད་ལྔ་འོ་དེ་ཚོ་ལ་ཡང་སློབ་སྦྱོང་བྱས་ནས་ཤེས་ན་མ་གཏོགས་གཅིག་གིས་འོ་དེ་ཕར་གཡུག་བཞག་ནས་ཨ་ནི་ལམ་འདི་ལུགས་འདི་ལས་ཕྱི་རོལ་དུ་གྱུར་པ་གཅིག་གིས་ཨ་ནི། ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རྣམ་གཞག་ཤེས་ཟེར་ཡོང་ཐབས་ཁོ་རང་མེད་དེ། དེ་འདྲའི་ཅིག་གི་ཚོད་དཔག་ཐུབ་པའི་ཐོག་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ་ཟེར་མཁན་དེ་དངོས་གནས་དྲང་གནས་མཇལ་བ་དེ་སྐལ་བ་བཟང་པོ་ཡིན་བསམ་པ་ཅིག་གི་དེ་ཅིག་གང་ལ་གང་དུ་གོ་བ་ཆགས་པའི་སྒོ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ནུས་པ་འདིའི་ཐོག་ནས་ཡོང་གི་འདུག་ཐར་པའི་གོ་འཕང་ཐོབ་ནུས་པ་ཡང་འདིའི་ཐོག་ནས་ཡོང་གི་འདུག་འདི་ལས་གཞན་པའི་ལུགས་འདི་ལས་ཕྱི་རོལ་དུ་གྱུར་པ་ཅིག་ལ་ཨ་ནི་ཐར་པའི་གོ་འཕང་ཐོབ་ཐུབ་ཡ་ཐབས་མི་འདུག་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཡ་ཐབས་མི་འདུག་ག་རེ་རེད་ཟེར་ན་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་གཉེན་པོ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེའི་བློ་སྦྱོང་བ་ལ་བརྟེན་སྒྲུབ་ཚུལ་གྱི་རིམ་པ་དེ་ཡང་མི་འདུག་འོ་ད་བདག་ཏུ་འཛིན་པའི་བདག་འཛིན་གྱི་གཉེན་པོ་ཨ་ནི་ལྷག་པའི་ཚུལ་ཁྲིམས་ཀྱི་བསླབ་པའི་གཞི་བྱས། ལྷག་པའི་ཏིང་ངེ་འཛིན་གྱི་བསླབ་པའི་གྲོགས་བྱས། ལྷག་པའི་ཤེས་རབ་ཀྱི་བསླབ་པའི་མི་མཐུན་ཕྱོགས་བཅད་པའི་སྒོ་ནས་ཨ་ནི་སྒྲིབ་པ་སྤོང་ཟེར་སྤོང་ཚུལ་གྱི་ཐབས་དེ་ལུགས་འདི་ལས་ཕྱི་རོལ་དུ་གྱུར་པ་ལ་མེད་པ་རེད་ཤག་བསམ་པའི་དབྱེ་བ་དེའི་ཐོག་ནས་ཨ་ནི་གཞི་ནས་ནང་པ་སངས་རྒྱས་པའི་ཆོས་ཚུལ་ལ་ཡང་དད་པ་ཐུན་མོང་མ་ཡིན་པ་ཞིག་སྐྱེ་ཐུབ་ཡ་ཅིག་དང་སྐྱེ་ཡ་ཅིག་ཡོང་ཡ་ཡིན་པ་རེད། ཏན་ཏན་ཡོང་གི་རེད། བྱང་ཆུབ་ལམ་རིམ་གྱི་ལམ་གྱི་རིམ་པ་སྒོམ་མཁན་ཡང་ཡོད་མདོག་ཁ་པོ་རེད། ཨོ་སྒོམ་པའི་སྐབས་ལ་ཡིན་ན་ཡང་། ཨོ་སྐབས་རེ་མགོ་བཤེས་གཉེན་བསྟེན་ཚུལ་ནས་བྱས་རྗེས་བང་བསྒྲིགས་རྗེས་ཡ་དང་པོ་སྐྱེས་བུ་ཆུང་ངུ་སྐྱེས་བུ་འབྲིང་སྐྱེས་བུ་ཆེན་པོ་འདུག་ཅེས་རིམ་པ་བཞིན་དུ་མཐར་ཐུག་ཨ་ནི་ཞི་ལྷག་གི་བར་དུ་ཡང་དེ་ནས་ཡང་ཕྱིན་ཆད་སངས་རྒྱས་ཀྱི་ཡོན་ཏན་ཨོ་དེ་གས་དེ་མངོན་དུ་བྱེད་སྟངས་སྐོར་ཨོ་ལམ་རིམ་གོ་རིམ་ནང་བཞིན་བྱས་ཏེ་ཡང་སྒོམ་ཡ། ཁོ་ཆ་ཆེན་དེ་ག་རང་བྱས་བྱས་སྒོམ་པ་ཡིན་ན་ཨ་ནི་ཁོ་ལུགས་སྲོལ་བཟོ་འདྲ་ཅིག་ཆགས་བྱས་ཨ་ནི་ཁོ་ཞེ་དྲག་ཞེ་དྲག་གི་ཉིན་རྒྱས་ཞག་རྒྱས་ཟེར་མཁན་ཅིག་གི་བློའི་རྩལ་གྱི་ནུས་པ་རུ་དེ་ཅིག་ཤུགས་ཆེར་འགྲོ་ཐུབ་ཡ་ཅིག་མེད་བསྡད་པ། ཁོ་ཆ་ཆེན་འགྲོ་སྟངས་བཟོ་འདྲ་ཅིག་ངས་ལམ་རིམ་ཞིབ་པོ་སྒོམ་གྱི་ཡོད་དེ་ང་ལ་ཡང་རྟོགས་པ་ཡི་ཡང་སྐྱོན་སྐྱེ་ཡོང་ཡ་དང་སེམས་ལ་འགྱུར་བ་ཆེན་པོ་འགྲོ་གི་མི་འདུག་ཟེར་ཡ་དེ་འདྲས་ཁོ་སྒོམ་མཁན་ཁ་ཤས་ཀྱིས་ཁོ་དེ་འདྲས་གསུང་ཡ་འདུག་བ། ཨོ་དེ་དེ་འདྲས་མིན་པ་ཡིན་པ་རེད། ཁོ་སྐབས་རེ་ཡར་ལུང་རྒྱུན་བྱས་ནས་སྒོམ། སྐབས་རེ་ལུང་ལྡོག་བྱས་ནས་སྒོམ། སྐབས་རེ་ཡང་དཀྱིལ་དེ་བ་ནས་སྒོམ། ཨོ་དེ་འདྲས་ཡོད་དེ་བ། དཔེར་ན་ལུང་ལྡོག་བྱས་ནས་སྒོམ་ཞུས་པ་ཡིན་ན། འབྲས་བུ་སངས་རྒྱས་ཀྱི་གོ་འཕང་དེ་སྐུ་ཐུགས་ཟུང་འཇུག་གི་བདག་ཉིད་དེ་འདྲས་ཅིག་ཡིན་པ་དེ། ཨ་ནི། སྐུ་ཐུགས་དེ་ག་འདྲས་སེ་གྲུབ་ཀྱི་རེད་ཟེར་ཅིག་དེ་རྒྱུ་མེད་པ་རྐྱེན་མེད་པ་ལས་བྱུང་བ་མ་རེད། ད་དེ་རྒྱུ་ག་འདྲས་སེ་གྲུབ་པ་རེད་ཟེར་ཡིན་དུས། ཨོ་ཐབས་ཀྱི་ཉམས་ལེན། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཀྱིས་མཚོན་པའི་ཨ་ནི་ཐབས་ཀྱི་ཉམས་ལེན་གྱི་རིམ་པའི་ཐོག་ནས་གཟུགས་སྐུ་དམ་པ་དེ་གྲུབ། ཨོ། ཤེས་རབ་ཀྱི་ཉམས་ལེན་སྟོང་ཉིད་རྟོགས་པའི་ཡེ་ཤེས་ལ་སོགས་པའི་ཨ་ནི་ཅི། མི་རྟག་པ་རྟོགས་པའི་ཤེས་རབ་ད་ལྟ་དེ་ཚོས་མཚོན་པའི་ཨོ་ཤེས་རབ་ཀྱི་ཉམས་ལེན་གྱི་རིམ་པ་དེ་གའི་དེ་གིས་ཨ་ནི་ཡེ་ཤེས་ཆོས་ཀྱི་སྐུ་དེ་གྲུབ། ཨོ་གཟུགས་ཀྱི་སྐུ་དང་ཆོས་ཀྱི་སྐུ་གཉིས་པོ་དེ་ལམ་ཐབས་ཤེས་གཉིས་ལ་བརྟེན་ནས་གྲུབ་དགོས་ཀྱི་ཡོད་བསྡད་པ། དེ་གཉིས་སྔོན་དུ་མ་སོང་བར་སངས་རྒྱས་ཀྱི་ཆོས་སྐུ་དམ་པ་དང་གཟུགས་སྐུ་དམ་པ་དེ་ཐོབ་ཐུབ་ཀྱི་མེད་བསྡད་པ། དེ་འདྲ་ཅིག་ཡིན་དུས་ཨོ་ད་དངོས་གནས་དྲང་གནས་ཀྱི་བསམ་པ་བྱང་ཆུབ་ཀྱི་སེམས་དང་ཨ་ནི་སྤྱོད་པ་ཕྱིན་དྲུག་གི་ཐབས་ཀྱི་ཉམས་ལེན་དང་ཤེས་རབ་ཀྱི་ཉམས་ལེན་དེ་གའི་དེ་སྔོན་དུ་མ་སོང་བ་ཐབས་མེད་པ་ཅིག་ཡིན་པ་ཅིག་གོ་བ་ཅིག་ཡིན་ངེས། དེ་འདྲའི་སྤྱོད་པ་ཕྱིན་དྲུག་དང་ཨ་ནི་ཅིག་ཐབས་ཀྱི་ཉམས་ལེན་བདག་མེད་པ་རྟོགས་པའི་ཤེས་རབ། ཨོ་ག་ཤེས་རབ་ཀྱི་ཉམས་ལེན། བདག་མེད་པ་རྟོགས་པའི་ཤེས་རབ། ཐབས་ཀྱི་ཉམས་ལེན། སྦྱིན་སོགས་ཐབས་ཀྱི་ཆ་དེ་གས་དེ་སྔོན་དུ་འགྲོ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་དེ་འདྲ་བ་དེ་ཨ་ནི་རིམ་པ་བཞིན་དུ་རེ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 ་ནས་སྦྱང་བ་བྱས་པ་ལ། སྦྱིན་སོགས་རེ་རེའི་ནང་ལ་ཡིན་ན་ཡང་ཨ་ནི་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་ཡ་དེ་འདྲའི་གི་བཀའ་མོལ་ཅིག་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཤེས་རབ་ཀྱི་ཉམས་ལེན་དེ་མེད་ཀ་དག་ཅིག་ཡིན་བསྡད་པ། དེ་སྐྱེས་བུ་ཆུང་ངུ་གཅིག་པོ་གི་སྐད་ཆ་ཅིག་མིན་བསྡད་པ། འོ་སྐྱེས་བུ་ཆེ་འབྲིང་གཉིས་ཀ་ལ་ཡང་ཆེན་པོ་དང་འབྲིང་གཉིས་ཀ་ལ་ཡང་དགོས་མཁོ་ཡོད་བསྡད་པ། འོ་ད་ངས་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་མཁན་ད་གིན་ངས་གོང་དུ་ཞུ་མ་ཐུབ་པ། འོ་ཐར་པ་ཙམ་ཐོབ་པ་དང་ཐམས་ཅད་མཁྱེན་པ་ཐོབ་ནུས་ཙམ་ངེས་པ་ལ་ཡང་སྟོང་ཉིད་རྟོགས་པའི་ཤེས་རབ་དགོས་ཀྱི་ཡོད་བསྡད་པ། འོ་སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས་འཁོར་བ་ལས་ལྡོག་པར་བྱེད་བསྡད་པའི་བདེན་བཞིའི་བླང་དོར་དེ་གིས་དེ་ཡང་དེའི་ཐོག་ནས་ངེས་ཐུབ་ཀྱི་ཡོད་པ། འོ་ད་དེ་འདྲའི་ཅིག་གི་བསམ་བློ་ཅིག་བཏང་ཡོང་དུས་གཞི་ནས་ཨ་ནི་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ཇི་ལྟ་བ་བཞིན་དུ་བློ་སྦྱང་བ་ལ་སྐྱེས་བུ་འབྲིང་ནས་བཤད་པའི་བདེན་བཞིའི་རྣམ་གཞག་དང་བདག་མེད་པའི་དོན་ཟེར་མཁན་དེ་གས་དེ་ངེས་པར་ངེས་པ་ཅན་དུ་གཏོད་དེ་དགོས་ཡ་ཅིག་ཡིན་ཐུབ་པ་ཅིག་ད་དེ་འདྲའི་གི་བདེན་བཞིའི་རྣམ་གཞག་དང་བདག་མེད་པའི་དོན་དེ་གས་དེ་བསྟན་བྱ་དེ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་མཐར་ཐུག་གི་བསྒྲུབ་བྱ་དེ་འདྲ་ཅིག་ཡིན་པ་ཡིན་ན། དེ་ཚེ་འདི་ལ་ཐོབ་ཐུབ་ན་དེ་ཆ་ཚང་བ་ཅིག་ཐོབ་ཐུབ་ན་དེ་ད་ལྟ་ཅི་མེད། ཚེ་འདི་ལ་ཐོབ་ཐུབ་ཀྱི་མེད་པ་ཡིན་ན་ད་མངོན་མཐོ་བརྒྱུད་ནས་ཐོབ་དགོས་ཡ་ཅིག་དངོས་གནས་དྲང་གནས་རྟེན་བཟང་པོ་ནས་རྟེན་བཟང་པོ་རིམ་པ་བརྒྱུད་ནས་ཐོབ་དགོས་ཡ་ཅིག་ཡིན་དུས། ཨ་ནི་སྐྱེ་བ་ཕྱི་མ་རྣམས་སུ་ཡང་དལ་འབྱོར་གྱི་མི་ལུས་རྟེན་བཟང་དེ་འདྲ་ཅིག་ཐོབ་པ་ལ། ལས་འབྲས་ཀྱི་བླང་དོར་ལ་བསླབ་པའི་ཨ་ནི་དགེ་སྡིག་གི་བླང་དོར་ལ་བསླབ་དགོས་ཡ་གི་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་གཞི་ལ་བཞག་པའི་ཐོག་ནས་འགྲོ་དགོས་ཀྱི་ཡོད་བསྡད་པ་ཅིག་ཨོ། དེ་ཡིན་དུས་སྐྱེས་བུ་འབྲིང་གི་ལམ་གྱི་རིམ་པའི་རྟོགས་པ་རང་རྒྱུད་ལ་ཐུན་མོང་མ་ཡིན་པ་ཆ་ཚང་བ་ཅིག་མི་ཚེ་འདིར་ཡང་སྐྱེ་མ་ཐུབ་པ་སྐྱེ་བ་བརྒྱུད་དགོས་པ་ཅིག་ཡིན་ན། ད་མངོན་མཐོ་བརྒྱུད་ནས་སྒྲུབ་དགོས་པ་ཡིན་དུས་སྐྱེས་བུ་ཆུང་ངུ་ལམ་གྱི་རིམ་པའི་གི་ཨ་ནི་ལས་འབྲས་ཀྱི་བླང་དོར་དེ་དེ་གི་དེ་ལ་བསླབ་དགོས་ཡ་ཅིག་ད་དེ་འདྲའི་གི་གནས་ཚུལ་དེ་ཨ་ནི་ཅིག་བཤད་ཡིན་དུས། འོ་ད་དངོས་གནས་དྲང་གནས་ངའི་མི་ཚེ་གུང་ཚིགས་འདིའི་ནང་དེ་ལ་ཡང་ད་ཤུགས་ཅིག་བརྒྱབ་ན་མ་གཏོགས། ད་ངའི་མི་ཚེ་འདི་འཕྲོ་བརླག་ཕྱིན་པ་ཡིན་ན། སྐྱེ་བ་ཕྱི་མ་དེ་དེ་ནི་འདི་ནང་བཞིན་ཅིག་གི་གོ་སྐབས་བཟང་པོ་སོ་སོ་མི་ལུས་ཐོབ་པ་ཡིན་ན་ཡང་། ཐེག་པ་ཆེན་པོའི་ཆོས་དང་མཇལ་ཐུབ་ཡག་གི་མི་ལུས་ཤིག་ཐོབ་དང་མ་ཐོབ་གཞི་ནས་སྐད་ཆ་རེད། འཛམ་བུ་གླིང་ལ་མི་དུང་ཕྱུར་80་ཙམ་ཅིག་སྐད་ཆ་ཡོད། དུང་ཕྱུར་80་རེད། ཆོས་ཁས་མི་ལེན་མཁན་ཇི་ལྟ་ཇི་སྙེད་ཅིག་ཡོད་རེད། ཆོས་ཁས་ལེན་ཡང་ཇི་ལྟ་ཇི་སྙེད་ཅིག་ཡོད་རེད། རེད་དེ། མང་ཉུང་བསྡུར་བ་ཡིན་ན་ཆོས་ལ་དོ་སྣང་མེད་བསྡད་པ། ང་ཆོས་པ་ཡིན་ཟེར་བ་ཡིན་ན་ཡང་ཆོས་ལ་དོ་སྣང་མེད་བསྡད་མཁན་དེ་ད་མང་བའི་བཟོ་ཅིག་རེད། ད་དེ་འདྲའི་ཅིག་ནས་ཆོས་ཁས་ལེན་གྱི་ཡོད་པའི་བཟོ་ཅིག་ཡིན་པ་ཡིན་ན་ཡང་ཆོས་དེ་རྣམ་དག་ཅིག་ལ་འགྲོ་དང་མ་འགྲོ། ག་ཚོད་དེ་འདྲའི་ཅིག་ལ་སྐྱེས་པ་ཡིན་ན། ངས་ཆོས་ལོག་པ་ཅིག་ལ་སྐྱེས་པ་ཡིན་ན། ཆོས་ལུགས་ལོག་པ་ཅིག་ལ་སྐྱེས་པ་ཡིན་ན། ངས་དེ་ཨ་ནི་ད་ལྟ་མི་ཚེ་འདིར་སྒྲུབ་བཞག་པ་དེ་ཏག་ཏག་ཅིག་སླེབས་ས་རེད་མ་རེད། དེ་འདྲའི་ཡིན་དུས་དངོས་གནས་དྲང་གནས་ཀྱི་ནང་པ་སངས་རྒྱས་པའི་ཆོས་ཚུལ་འདི་དང་མཇལ་ཟེར་ཡ་དེ། སྐྱེ་བ་རྗེས་མ་དེ་དེ་དང་མཇལ་ཟེར་ཡ་དེ། ཨ་ནི་མི་དུང་ཕྱུར་80་དེའི་ནང་དེ་ལ་དངོས་གནས་དྲང་གནས་དཀོན་ཐག་ཆོད་ཅིག་གི་འོ་དེ་འདྲའི་ཅིག་དེ་ཡང་ཁ་ཡོད་ལག་ཡོད་གང་བྱས་པ་ཡིན་ཏེ། ཨ་ནི་ད་བར་དེའི་གང་གི་སོ་ཅིག་འོ་ད་དེ་འདྲའི་ཅིག་གི་དཀོན་པོ་ཡིན་པའི་འདུ་ཤེས་བཞག་ཡང་མགོ་ཅིག་ཚོས་ཡོང་དུས་དངོས་གནས་ད་ཅིག་སྙིང་པོ་ལེན་འདོད་བློ་སྐྱེ་ཡ། ཨ་ནི་མི་རྟག་པའི་འདུ་ཤེས་བསམ་ནས་ད་ལྟ་ཉིད་དུ་ཆོས་བྱེད་འདོད་བློ་སྐྱེ། འོ་དེ་ག་དེ་ངང་གིས་རང་ཤུགས་སླེབས་ཡོང་། དེ་འདྲ་ཡིན་དུས་སྐབས་རེ་སངས་རྒྱས་འབྲས་བུ་སངས་རྒྱས་ཀྱི་ཡོན་ཏན་ནས་བྱས་བྱས་ཨ་ནི་དེ་སྔོན་དུ་འགྲོ་བ་ལ་དེ་དགོས་ཀྱི་ཡོད་བསྡད་པ་དེ་འདྲའི་ཅིག་ལ་ད་ལན་དལ་འབྱོར་གྱི་ལུས་རྟེན་འདི་གལ་ཆེན་པོ་ཡིན་བསྡད་པ། ད་དལ་འབྱོར་གྱི་ལུས་རྟེན་འདི་གལ་ཆེན་པོ་ཅིག་ཡིན་པ་ཙམ་དུ་མ་ཟད། དེ་ལམ་སྟོན་དགེ་རྒན་དེ་རྩ་ཆེན་པོ་ཡིན་པ། དང་པོ་ཁོ་རང་ནས་ལམ་སང་དགེ་རྒན་རྩ་ཆེན་པོ་རེད་ཟེར་ཡིན་ན་ཁོ་གཅིག་འདུག་ཨ། ཁོ་སངས་རྒྱས་ཀྱི་ས་ཡི་ཡོན་ཏན་ལས་ངོ་བྱེད་ཀྱི་ཡོན་ཏན་དེ་གའི་དེ་རྒྱུད་ལ་སྐྱེ་བ་ལ་ད་ལམ་སྟོན་དགེ་རྒན་ཅིག་དགོས་རེད་ད་ཟེར་ཡིན་དུས། དངོས་གནས་ད་དགེ་རྒན་དེ་ཨ་ནི་རྒྱལ་བ་ཀུན་འདུས་ཡང་དག་བླ་མ་དང་ཟེར་ཡ་དེ། ཡང་དག་བླ་མ་ཟེར་ཡ་དེ་ད་ཚིག་དེ་ནུས་པ་ཆེན་པོ། ད་དེ་འདྲའི་ཅིག་མཇལ་ཡ་དེ་ད་སོ་སོ་དངོས་གནས་དྲང་གནས་ཀྱི་གོ་སྐབས་བཟང་པོ་ཞེ་པོ་ཅིག་ཐོབ་བསྡད་པ་ཡིན་པ། གཞི་ནས་སོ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 ་ལ་ཡ་ཅིག་རང་གིས་རང་ལ་རྗེས་སུ་ཡི་རང་སྐྱེ་ཡ་གི་ཅིག་ད་བློ་ཅིག་སླེབས་ཡོད་པ། འོ། སྤྱོད་འཇུག་ནང་ལ་གསུངས་ཡོད་རེད་བ། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འོད་སྐད་ཅིག་རང་སྣང་སྟོན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་སྟོན། ང་རང་ཚོ་འདི་འདྲའི་གཅིག་གི་གོ་སྐབས་ཡག་པོ་འདི་འདྲའི་གཅིག་རག་བསྡད་དེ། ད་སངས་རྒྱས་ཁོ་ནའི་ཐུགས་རྗེ་བཀའ་དྲིན་རེད་ཅིག་བྱུང་བ་རེད་བསམ་བསམ་རེ་ཅིག་འདུག་བ། སོ་སོའི་བསམ་རྒྱུ་ཉོན་མོངས་བྱེད་རྒྱུ་སྡིག་པ་འདི་ཚོ་ལ་བལྟས་ན་དེ་འདི་འདྲའི་གཅིག་གི་གོ་སྐབས་ཐོབ་ཟེར་ཡ་དེ་དེ་ཕལ་ཆེར་ཁག་པོ་ཅིག་ཡིན་ད། ད་ལྟ་ལན་འདི་འདྲའི་གོ་སྐབས་ཅིག་རག་བསྡད་པ། རྒྱལ་བ་ཡིད་བཞིན་ནོར་བུས་དབུས་པའི་ ཅིག་སོ་སོ་ལམ་མ་ནོར་བ་སྟོན་པའི་དགེ་བའི་བཤེས་གཉེན་དེ་འདྲའི་ཅིག་གི་བཀའ་དྲིན་གྱིས་རྗེས་སུ་འཛིན་རྒྱུ་བྱུང་བས། ད་དེ་ཚོ་ཅིག་བསམ་བློ་བཏང་ཡོང་དུས་ད་དངོས་གནས་ཕྱོགས་བཅུའི་སངས་རྒྱས་ཀྱི་ཐུགས་རྗེའི་བྱིན་རླབས་དེ་འདྲའི་ཅིག་གི་སྟེས་དབང་གིས་ང་ལ་དེ་འདྲའི་ཅིག་བྱུང་བསྡད་པ་དེ་ད་ངས་འཕྲོ་བརླག་བཏང་རྒྱུ་མི་འདུག་ད་ངས་གོ་སྐབས་ཅིག་ཟིན་དགོས་ཀྱི་འདུག་ད་ངས་ནི་དོན་ལྡན་ཅིག་བྱེད་དགོས་ཀྱི་འདུག་བསམ་པ་ཅིག་ཨེ་ནི་ཡང་ནས་ཡང་དུ་རང་རྒྱུད་ལ་སྐུལ་མ་རྒྱག་ཡ་ཅིག་ཡོད་དེ། འོ་ད་དེ་གའི་དེ་ད་སྐབས་རེ་བཤེས་གཉེན་བསྟེན་ཚུལ་ནས་ཡར་བསམ་བློ་བཏང་། སྐབས་རེ་ཡང་དག་པར་རྫོགས་པའི་སངས་རྒྱས་འབྲས་བུ་སངས་རྒྱས་ཀྱི་ཡོན་ཏན་ནས་ཅིག་མར་བསམ་བློ་བཏང་། འོ་དེ་འདྲ་དེ་འདྲའི་དགོངས་པ་བཞེས་ཡིན་ན་ཡག་པོ་ཡོད་ཡིན་པ་རེད། ཨེ་ནི་སོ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 ་ལ་སྐུལ་མ་ཐེབས། སོ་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 ལ་སྐུལ་མ་ཐེབས་སོང་ན་སོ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 ས་ཆོས་བྱེད་འདོད་ཀྱི་བློ་གཅིག་སླེབས་ཀྱི་རེད། ཆོས་རྣམ་དག་བྱེད་འདོད་ཀྱི་བློ་གཅིག་སྐྱེ་གི་རེད། དལ་འབྱོར་སྙིང་པོ་ལེན་འདོད་ཀྱི་བློ་གཅིག་སྐྱེ་གི་རེད། དེ་བྱུང་ན་རང་དོན་རང་གཅེས་ཟེར་ཡོང་གི་རེད། ལམ་རིམ་ཆེ་འབྲིང་གཉིས་ཀ་སྐབས་ཕལ་ཆེར་ཡོང་ཡོད། ཆེན་པོ་སྐབས་ནི་ཡོད་རེད། འོ་ལམ་རིམ་འབྲིང་པོའི་སྐབས་ལ་ཡང་ཕལ་ཆེར་གསུངས་ཡོད་རེད། འོ་སྐྱེས་བུ་འབྲིང་གི་སྐབས་ཀྱི་བདེན་བཞིའི་རྣམ་གཞག་འདི་ཨ་ནི་ཐོག་མཐའ་གང་ག་ལ་ཡིན་ན་ཡང་གལ་ཆེན་པོ་རེད། ལམ་ལ་འཁྲིད་པའི་ཐོག་མཐའ་ག་བ་ལ་ཡང་གལ་ཆེན་པོ་རེད་ཟེར་ནས་བདེན་བཞིའི་མཇུག་དེར་ཡང་མཇུག་སྡོམ་དེར་དེ་འདྲ་གསུངས་ཡོད་རེད། འོ། དེ་འདྲ་ཡིན་ན་སྐབས་རེ་འདི་ཅིག་དངོས་གནས་དྲང་གནས་ཀྱི་ནང་པ་སངས་རྒྱས་པའི་གི་ཆོས་ཚུལ་ཐུན་མོང་མ་ཡིན་པ་ཅིག་སྐད་ཆ་བཤད་ཡོང་དུས། འོ་ད་བདེན་བཞིའི་རྣམ་གཞག་དེ་ནས་སློབ་བླངས་ནས་ཨ་ནི་ཡོང་བསྡད་ཡ་ཅིག་ད་གང་ལྟར་ག་རེ་རེད། ང་རང་ཚོར་དགོས་ཡ་དེ་ག་རེ་རེད། བདེ་སྐྱིད་དེ་རེད། མི་དགོས་ཡ་དེ་ག་རེ་རེད། སྡུག་བསྔལ་དེ་རེད། འདོད་པ་བདེ་སྐྱིད། མི་འདོད་པ་སྡུག་བསྔལ། ད་འོ་ན་མི་འདོད་པ་སྡུག་བསྔལ་ཅིག་ཡིན་ན་ད་ལྟ་ང་རང་ཚོ་ལ་ཡ་བདེ་བ་འདོད་ཀྱང་བདེ་བས་ཕོངས། སྡུག་བསྔལ་མི་འདོད་ན་ཡང་སྡུག་བསྔལ་གྱིས་མནར་བསྡད་པ་འདི་ག་རེ་རེད། འདི་སྡུག་བསྔལ་བདེན་པ་རེད། ལས་ཉོན་གྱི་གཞན་དབང་ཅན་ལ་བརྟེན་ནས་བྱུང་བ་ཅིག་རེད། འོ་ད་ལས་ཉོན་གྱི་གཞན་དབང་ཅན་ཅིག་ཡིན་ཕྱིན་ཆད་དེ་ལ་ཨ་ནི་མཐར་རྒུད་པའི་རང་བཞིན་ལས་མ་འདས་པ་རྒྱུ་དུས་ཀྱི་ཆུ་བོ་བཞི། འབྲས་དུས་ཀྱི་ཆུ་བོ་བཞི་ཟེར་ནས། འོ་འདོད་པའི་ཆུ་བོ། སྲེད་པའི་ཆུ་བོ། ལྟ་བའི་ཆུ་བོ། མ་རིག་པའི་ཆུ་བོ་ཟེར་ནས། རྒྱུ་དུས་ཀྱི་ཆུ་བོ་བཞི་ལ་བརྟེན་ནས་ཀུན་འབྱུང་དེ་ལ་བརྟེན་ནས་འབྲས་དུས་ཀྱི་སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། འབྲས་དུས་ཀྱི་ཆུ་བོ་བཞི་འདིའི་ནང་དེར་ཡང་བྱིང་བྱས་བསྡད་བསྡད་པ་ད་དེ་འདྲ་ཅིག་རེད་བ། ད་དེ་འདྲའི་ཅིག་གི་སྡུག་བསྔལ་གྱི་རང་བཞིན་དེ་ཨ་ནི་རྒྱུ་དུས་ཀྱི་ཆུ་བོ་བཞི་ལ་བརྟེན་ནས་བྱུང་བ་ཅིག་རེད་བ། ད་རྒྱུ་དུས་ཀྱི་ཆུ་བོ་བཞི་པོ་དེ་གྲོལ་ཡ་ཅིག་ཡོད་རེད་པས་ཡོད་མ་རེད་པས། གལ་ཏེ་གྲོལ་ཡ་ཅིག་མེད་པ་ཡིན་ན་ང་ཚོ་ཆོས་བྱེད་དགོས་ཡ་ཡོད་མ་རེད། ཆོས་བྱས་ནས་དགོས་པ་ཡོད་མ་རེད། ད་དེ་གྲོལ་ཡ་ཅིག་ཡོད་པ་ཡིན་ན་ད་གྲོལ་ལུགས་གྲོལ་སྟངས་ག་རེ་རེད་ཟེར་ན། འོ་ད་དེ་འདྲའི་གི་འདོད་ཆགས་ཞེ་སྡང་གཏི་མུག་ད་འདོད་པའི་ཆུ་བོ། ལྟ་བའི་ཆུ་བོ། སྲེད་པའི་ཆུ་བོ། མ་རིག་པའི་ཆུ་བོ་ཟེར་འདོད་ཆགས་ཞེ་སྡང་གཏི་མུག་བདག་འཛིན་མ་རིག་པ་ད་དེ་ཚོ་རེད་བ། ད་འོ་ད་དེ་གས་དེ་འོ་གཉེན་པོའི་སྟོབས་ཀྱིས་ཨ་ནི་དྲི་མ་ཟད་རུང་དུ་ཡོད་རེད་ད། བྱས་བྱས་ལམ་གྱི་བདེན་པ་རྣམ་གཞག་ཅིག་བལྟས་བྱས། གཉེན་པོའི་སྟོབས་ཀྱིས་ཨ་ནི་དྲི་མ་རིམ་པས་རིམ་པས་བྱས་ནས་མཐར་སླར་མི་སྐྱེ་བའི་ཆོས་ཅན་དུ་བྱེད་ཡ་ཡོད་རེད་ད་ཟེར་ནས་འགོག་པའི་བདེན་པ་དེ་གསུངས། ཨ་བོ་ད་དེ་འདྲའི་ཅིག་གི་ཨ་ནི་ཅིག་ནུས་པ་ཅིག་དང་དེ་འདྲའི་ཅིག་གི་མཐུ་ལ་བརྟེན་ནས་སྡུག་བསྔལ་སླར་མི་སྐྱེ་བའི་ཆོས་ཅན་དུ་བྱེད་ཡ་ཅིག་ཡོད་པ་ཡིན་ན་དེ་ད་ངས་བྱེད་དགོས་ཀྱི་འདུག་བསམ་པ་ཅིག་གིས་ཨོ་ད་དེ་འདྲའི་ཅིག་རང་སྟེང་དུ་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་བསམ་ནས་དེ་ལས་གྲོལ་འདོད་ཀྱི་བློ་ཅིག་སྐྱེ་ཡ། དེ་མི་ཚེ་འདིའི་ནང་ལ་ཨ་ནི་བྱུང་རོགས་བྱས་ན་བྱུང་བ་བྱས། མི་ཚེ་འདིའི་ནང་ལ་མ་བྱུང་ན་སྐྱེ་བ་བརྒྱུད་ནས་བྱུང་ཡག་གི་དོན་དག་ལ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱིས་མཚོན་པའི་ལས་འབྲས་ཀྱི་བླང་དོར་ལ་ཡང་དེ་གས་དེ་བྱས། ད་གཞན་སྟེང་དུ་ཁ་སྤོས་ནས་སོ་སོ་ལ་ཡང་འདི་འདྲའི་གི་དཀའ་ངལ་འདི་འདྲའི་ཅིག་ད་བྲལ་ཡ་ཅིག་གི་གནས་ཚུལ་འདི་འདྲའི་ཅིག་ཡོད་པ་ཡིན་ན་གཞན་དག་དེ་ཚོ་ཡང་ད་བྲལ་དགོས་ཡ་ཅིག་རེད་ཤག་དེའི་ཆེད་དུ་ཨེ་ནི་ངས་བླ་ན་མེད་པའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་དགོས་འདུག་ཟེར་ནས་གཞི་ནས་སྐྱེས་བུ་ཆེན་པོ་ལ་ཨེ་ནི་བློ་དེ་སླེབས་ཡོང་ཡ། འོ་ད། རང་དོན་དུ་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་བསམ་པ་ན་བ་སྤུ་གཡོ་འགུལ་མེད་པ་ཙམ་ལ་ཨ་ནི་འགྲོ་བ་གཞན་ལ་དམིགས་པའི་ཨ་ནི་སྙིང་རྗེ་འོང་ས་མེད་པས་གསུངས་པ་ནང་བཞིན་ཅིག་གིས་ཨ་ནི་རང་སྟེང་དུ་ངེས་འབྱུང་དང་ལྡན་འདི་འདྲས་ཀྱི་བློ་ཅིག་མེད་ན་ཨ་ནི་ང་ཚོའི་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་ཐོབ་པར་བྱའོ་ཟེར་མཁན་དེ་ད་གཞན་དོན་སྨིན་མ་ཟིང་ཟིང་ཟེར་དེ་ལ་ཙི་ད་ཁ་ཙམ་ཚིག་ཙམ་ཅིག་རེད་མ་གཏོགས་ཅིག་དོན་གཏིང་ནས་ཨ་ནི་མེད་བསྡད་པ་ཅིག་ད། ཡོང་ཐབས་མེད་བསྡད་པ་ཅིག་འོ་དེ་འདྲས་ཡིན་དུས་ཐོག་མར་བདེན་བཞིའི་བླང་དོར་འཇུག་ལྡོག་གི་སྐྱེས་བུ་འབྲིང་གི་རྣམ་གཞག་དེ་ནས་བསམ་བློ་བཏང་ནས་ཨ་ནི་ཅིག་སྐྱེས་བུ་ཆུང་འབྲིང་གི་སྐོར་དེ་གལ་ཆེན་པོ་ཡིན་པ། འོ་སྐྱེས་བུ་ཆུང་འབྲིང་གི་སྐོར་དེ་གལ་ཆེན་པོ་ཐོག་ལ་ཨ་ནི་གཞི་ནས་སྙིང་སྟོབས་ཅིག་སྐྱེས་པའི་ཐོག་ནས་ཨ་ནི་སྐྱེས་བུ་ཆེན་པོ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་བྱེད་ཀྱི་ཨ་ནི་ཟབ་རྒྱས་ཀྱི་ལམ་གྱི་རིམ་པ་དེ་གས་དེ་ལ་བསླབ་བསམ་ཡ། འོ་ད་འདུག་སེ་བྱས་ནས་སྐབས་རེ། བདེན་བཞིའི་བླང་དོར་ནས་ཨ་ནི་འདུག་སེ་ཐོག་མཐའ་བར་དུ་སྦྱང་དགོས་རེད་ཟེར་བྱས་བྱས་ཨ་ནི། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ལམ་རིམ་འབྲིང་པོའི་གི་སྐྱེས་བུ་འབྲིང་གི་ཁ་ཐུག་ལ་ཡ་ཨ་ནི་དོན་འདི་ཉིད་ཧ་ཅང་གི་གལ་ཆེན་པོ་ཐོག་མཐའ་ཀུན་ལ་སྦྱར་དགོས་རེད་གསུངས་ནས་བདེན་བཞིའི་སྐབས་དེ་འདྲ་གསུངས་འདུག་བ། འོ་ད་དེ་ཚོའི་སྐོར་དེ་རེད། འོ་དེ་འདྲ་ཡིན་དུས་སྐབས་རེ་ཨ་ནི་ལུགས་འབྱུང་སྐབས་རེ་ལུགས་ལྡོག་སྐབས་རེ་དབུས་ནས་ཡར་མར་འདི་འདྲ་ཟེར། འོ་ད་ དེ་འདྲའི་བྱས་བྱས་རིམ་པ་རིམ་པ་སྦྱངས་པ་ཡིན་ན། ཨ་ནི་གཞི་ནས་སོ་སོའི་སེམས་ཀྱི་ནང་གཡོ་འགུལ་ཅིག་ཐེབས། གཡོ་འགུལ་དེ་ཐེབས་ཡོང་དུས་ཨ་ནི་ང་རང་ཚོ་མི་ཚེ་འདིའི་ནང་ལ་ཟ་དགོས་རེད། འཐུང་དགོས་རེད། གོན་དགོས་རེད། ད་ལྟོ་གོས་གནས་མལ་ཟེར་དེ་དགོས་རེད་པས་ཟེར་ན་དགོས་རེད། ལྟོ་ཆས་ཟ་དགོས་རེད། གནས་མལ་དགོས་རེད། གོས་དགོས་རེད། རེད་དེ། ལྟོ་གོས་གནས་མལ་དེ་གཅིག་པོ་གི་དོན་དག་ལ་མགོ་འཁོར་བསྡད་པ་མ་ཡིན་པ། ད་འདི་དེ་ད་གལ་ཆུང་ཆུང་རེད། འདི་དེ་འགྲིག་འགྲོ་གི་རེད། འགྲིག་འགྲོ་གི་རེད། ད་ངས་དངོས་གནས་དྲང་གནས་མི་ཚེ་དེ་འཕྲོ་བརླག་བཏང་རྒྱུ་མི་འདུག་དོན་ལྡན་གྱི་བྱེད་དགོས་ཀྱི་འདུག་བསམ་པའི། ཨེ་ནི་སེམས་ཀྱི་སྐུལ་ལྕག་དེ་དུས་རྒྱུན་ལྡན་ནས་འདུག་དེ་ལ་ཡོད་བསྡད་པ་དེ་དེ་འདྲའི་ཅིག་བྱུང་བ་ཡིན་ན། ཨེ་ནི་མི་ལུས་སྙིང་པོ་ལེན་ཟེར་དེ་འདུག་ཟེར་བ། ད་ད་ལྟ་བོད་ཀྱི་ཙོང་ཁ་བ། ད་གིན་སྤྱོད་འཇུག་གི་ཚིག་ཞུས་པ་ནང་བཞིན། སྐྱེས་བུའི་དོན་སྒྲུབ་ཐོབ་པར་འགྱུར་བ་ལ་གསུངས་ནས། སྐྱེས་བུའི་གནས་སྐབས་ཀྱི་བསྒྲུབ་བྱ། མཐར་ཐུག་གི་བསྒྲུབ་བྱ། དེ་འདྲའི་ཅིག་གི་སྒྲུབ་ལུགས་སྒྲུབ་སྟངས་ཀྱི་རིམ་པ། འོ་ད་དེ་འདྲའི་ཅིག་དེ་ད་དངོས་གནས་ཆ་ཚང་བ་མ་ནོར་བ་དེ་ག་པར་རེད་ཟེར་ན། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་མཛད་བཞག་པའི་ད་བྱང་ཆུབ་ལམ་རིམ་ཆེ་འབྲིང་ཆུང་གསུམ་ད། བླ་ན་མེད་པའི་ཨ་ནི་གཞུང་ལུགས་ཅིག་ད་འདི་ཡིན་པ་རེད། འོ་ད་དེ་འདྲའི་ཅིག་ང་རང་ཚོ་གི་ད་ཟླ་ཉིན་སྔས་མ་གི་འཕྲོས་བྱས་རྗེས་ད་ལྟ་ལམ་རིམ་འབྲིང་པོའི་བཤད་ལུང་ཅིག་འགོ་བཙུགས་ཀྱི་ཡོད་ཡིན་པ་རེད། རྩ་བའི་ང་རང་ཚོ་ད་ལན་འདི་འཛོམས་ཡ་འདི་ད་ཕ་གི་ལྟ་ས་ནས་ཨོ་ཨོ་ཟེར་ཡ་གི་འདི། སྔས་མ་སྔས་མ་ཡིན་ན་ད་ངས་འདི་ཞེ་དྲག་ཤེས་ཀྱི་མ་རེད། ད་གོ་བ་རེད་མ་གཏོགས་ང་ལས་ཀྱང་ཁྱེད་རང་ཚོ་རྒྱུས་ཆེ་བ་ཡོད་རེད། ཨོ་ལྟ་ས་ཨོ་ཨོ་ཟེར་ཡ་དེ་ལ་ཡ་སྔས་མ་དེ་ལ་ཡ་ཆོས་གྲྭ་གྲྭ་ཚང་ཆེན་པོ་གསུམ་ཡོད་བསྡད་པའི་གི་བསླབ་པ་སློབ་གཉེར་བ་དེ་ཚོས་ལྟ་སའི་བཏང་ས་སྦྱང་ས། ཨོ་དེ་གི་དེ་ལ་ཡ་ལྟ་སའི་ཨོ་ཨོ་ཟེར་ནས། ཨ་ནི་ལྟ་སའི་ཟེར་ཡ་དེ་ད་ལྟ་ཆོས་གྲྭའི་ལྟ་སའི་དེ་ག་རང་ཡིན་བསྡད་པ་ཅིག་ཨོ་དེ་འདྲ་ཅིག་ཡིན་བསྡད་པ་ཅིག་གི། ད་དེའི་ས་ཆ་དེ་ས་ཆ་དངོས་གནས་རྩ་ཆེན་པོ་ཅིག་ཡིན་བསྡད་པ་ཅིག་ཨ་ནི་བཤད་སྲོལ་འགའ་ཤས་ལ་ནི་ཨ་ནི་རྒྱལ་བ་སྐུ་ཕྲེང་13པ་དང་ནེམ་དོ་གི་འོག་དེ་ཨ་ནི་གསང་བའི་ཐོག་ནས་དེ་ལ་ཡ་ཨ་ནི་དབུ་གུར་སྐྱོན་གྱིས་མཇལ་བ་རེད་ཟེར་སྐད་ཆ་ཡང་ཡོད་ཡིན་པ་རེད། གང་ལྟར་དེ་འདྲ་དེ་འདྲའི་གི་གནས་རྩ་ཆེན་པོ་ཅིག་ཡིན་པ་རེད། གནས་རྩ་ཆེན་པོ་དེ་ལ་གནས་རྩ་ཆེན་པོ་བརྩིས་ནས་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ད་སྐུ་ཆེན་པོ་ཅིག་བཞེངས་ཡག་གི་འཆར་གཞི་བཀོད་ཀྱི་ཡོད་ཡིན་པ་རེད། འོ་དེ་འདྲ་ཅིག་ཡིན་དུས་ད་ཕྱི་ལོགས་སྐུ་ཆེན་པོ་ཅིག་བཞེངས་ཡོད་པ་དེ་དང་མཉམ་དུ་ལ་ཡ་ཨ་ནི་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་འབུམ་པོ་ཏི་18ཀྱི་ནང་ལ་ཡོད་པའི་དབང་ལུང་ཁྲིད་དེ་གི་དེ་ད་ཆ་ཚང་རུ་ཅིག་ང་རང་ཚོ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཅིག་བྱེད་ཡ་ཅིག་བྱུང་ན་ཟེར་ཡ་ཅིག་གི་ད་དེ་འདྲའི་གི་རེ་འདུན་བྱེད་མཁན་བྱུང་བ་ཡིན་པ་རེད། འོ་ད་རེ་འདུན་འདི་གཞི་བཞག་གི་ཐོག་ནས་ཨེ་ནས་ད་ང་རང་འདྲ་པོ་དེ་ལ་ཆ་བཞག་ན་ག་གེ་འཇོན་ཐང་མི་འདུག་ནང་གི་རྟོགས་པའི་ཡོན་ཏན་མི་འདུག་ག་གེ་མི་འདུག་འོ་སྐྱེས་སྟོབས་ཀྱི་ཤེས་རབ་མི་འདུག་སྦྱངས་སྟོབས་ཀྱི་ཡོན་ཏན་མི་འདུག་མི་འདུག་དེ་ལ། ད་གིན་ཞུས་པ་ནང་བཞིན་བྱས་རྗེས་ད་སྐུ་ཆུང་ཆུང་སྐབས་ནས་རྒྱལ་བ་ཡིད་བཞིན་ནོར་བུ་ཞབས་ལ་གཟིགས། ད་དངོས་གནས་དྲང་གནས་ཡབ་སྲས་གསུམ་གྱི་གསུང་འབུམ་གྱི་ལུང་ནས་ཐོབ་སོང་། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་དེའི་ནང་ནས་ཡང་དངོས་གནས་དྲང་གནས་ཁྲིད་རྒྱུན་དཀོན་པོ་མང་པོ་ཐོབ་སོང་། འོ་ད་དེའི་ནང་ནས་ཡོད་པའི་གི་དབང་རྒྱུན་མང་པོ་ཐོབ་སོང་། ད་དེ་གས་དེ་ད་ཁོ་ཅིག་ད་སོ་སོ་རང་ཉིད་ལ་ཡོད་བསྡད་པ་དེ་ཉམས་རྟོགས་མེད་ན་ཡང་དེ་རྒྱུན་ཅིག་འདུག་སེ་ཅིག་ང་རང་ཚོ་ཆེན་པོ་ཧོར་གྱི་དགོན་པ་དེ་ལ་ཡང་ད་གནས་ཐུབ་པ་རུ་ཅིག་དང་ཨ་ནི་ཅིག་ད། ད་ལྟ་ང་རང་ཚོ་དེ་ག་ཅིག་ཡོད་པ་ཏི་སི་མུ་རིན་གོལ་ཟེར་ཅིག་ཏི་སི་མུ་རིན་གོལ། ཏི་སི་མུ་རིན་གོལ་མ་རེད། ཏི་སི་མུ་རིན་གོལ། ཨོ། ཐིང་གིར་ག་ཚར་སུ་ས་སིལ་ཏི་སི་མུ་རིན་གོལ་ཟེར་ཅིག་འདུག་ཨོ། དེ་ཁོ་འདུག་ཕར་ཕྱིན་ཏེ་ཚུར་ལོག་འདུག་བ། ཆུ་གཞན་དག་དེ་ཚོ་ལུང་པ་གཞན་དག་ལ་ཕར་འགྲོ་འདུག་བ། ཏི་སི་མུ་རིན་གོལ་ཟེར་ཆུ་དེ་སོ་སོ་ལུང་པ་ནས་ཕར་ཕྱིན་ཏེ་ཚུར་ལོག་ཡོང་འདུག་བ། ཨོ་དེ་ནང་བཞིན་བྱས་ཀྱི་ལོ་བརྒྱ་ཕྲག་གཅིག་གི་སྔོན་ནས་ཆེན་པོ་ཧོར་གྱི་ལུང་པ་ལ་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་འདི་གི་བཤད་པ་འདི་གི་དེ་ཆ་ཚང་ཡོད་འདུག་འདི་གི་ལུང་ཆ་ཚང་ཡོད་འདུག་འདི་གི་ཁྲིད་རྒྱུན་ཆ་ཚང་ཡོད་འདུག་དབང་ཆ་ཚང་ཡོད་འདུག་ད་དེ་གི་དེ་ད་ཡང་གཅིག་ཚུར་ལོག་རྗེས་ཆེན་པོ་ཧོར་གྱི་ལུང་པ་དེ་ལ་ཡང་བསྐྱར་གཅིག་རྒྱུན་གནས་གཅིག་འདུག་ཅེས་ཨེ་ནི་རིམ་པས་རིམ་པས་ད་ལྟ་ནཱ་ལེནྡྲའི་སྐྱོན་གྱི་ཡོད་རེད། ཨ་ནི་དེ་འདྲའི་གཅིག་ནི་སངས་རྒྱས་ཀྱི་བསྟན་པ་ཉི་མ་ཤར་བ་འདྲ་བ་གཅིག་གི་དངོས་གནས་གཙོ་བོ་གཅིག་པོ་གཅིག་མ་ཡིན་པ་དངོས་གནས་འཛམ་བུ་གླིང་འདིའི་ནང་ལ་ཡང་ད། མདོ་དང་སྔགས་གཞུང་འཆད་ཉན་དེ་གི་དེ་ད་ཆེན་པོ་ཧོར་གྱི་ལུང་པ་དེ་ལ་དུས་ཕྱིས་ལ་ཡང་ནཱ་ལེནྡྲ་ཟེར་ཡ་ཅིག་ཡོད་རེད། འོ་དེའི་ནང་ལ་ཡང་ད་སློབ་སྦྱོང་བྱེད་ལ་འགྲོ་ནི་འགྲོ་ཡ་ཡོད་རེད་ད་ཟེར་ཡ་ཅིག་གི་དངོས་གནས་ད་ནི་དེ་ཚོ་གང་ག་དེ་ལ་ཡང་སློབ་སྦྱོང་བྱེད་ལ་འགྲོ་ཡ་ཅིག་འོ་ད་དེ་འདྲས་ཅིག་གི་འོ་བཤད་པ་ཡོད་པ་སྒྲུབ་པ་ཡོད་པ་འོ་ད་ཐོས་པ་ཡོད་པ་བསམ་པ་ཡོད་པ་ཐོས་བསམ་སྒོམ་གསུམ་འཆད་རྩོད་རྩོམ་གསུམ་བཤད་སྒྲུབ་ཟུང་འབྲེལ་ཡོད་པའི་ ད་དེ་འདྲའི་ཅིག་གི་དམིགས་པ་ལ་བཞག་ནས་ཨ་ནི་ད་དེ་རིང་ང་ཚོ་འདི་ཉི་མ་ལྔ་རེ་ཅིག་མ་གཏོགས་དུས་ཚོད་དེ་ཐུང་ཐུང་ཅིག་མ་གཏོགས་མི་འདུག་ཡིན་ན་ཡང་ད་ད་ལོའི་ལོ་འདིའི་ནང་ལ་ཡང་མ་ཆད་ཚད་ཅིག་གི་ཨ་ནི་ད་ད་ལན་གྱི་ལོ་གསུམ་པ་རེད། མ་ཆད་ཚད་ཅིག་གི་ཨ་ནི་འདི་ནས་ལམ་རིམ་འབྲིང་པོ་ནས་བཤད་པ་ཏོག་ཙམ་ཅིག་རེ་དང་ཨ་ནི་ཁ་སང་སྔས་མའི་ལུང་གི་འཕྲོ་ཨ་ནི་ཏོག་ཙམ་མར་ཏོག་ཙམ་བྱས་འོ་དེ་འདྲའི་ཅིག་འཆར་གཞི་དེ་རིང་ནས་འགོ་བཙུགས་པ་ཡིན་པ་རེད། ཨ་ནི་ཚང་མ་ཐུགས་ལ་བཞག་རོགས་གནང་། ཡང་འདོད་པའི་ཆོས་ཕུང་དེ་དང་དེ་ཨ་ནི་རྟོགས་པ་དེ་ཨ་ནི་རྒྱུད་ལ་སྐྱེ་བའི་གི་འགལ་རྐྱེན་སྡིག་སྒྲིབ་སྦྱང་ཡ། ཨ་ནི་དེའི་རྟོགས་པའི་ཡོན་ཏན་རྒྱུད་ལ་སྐྱེ་བའི་བྱིན་རླབས་འཇུག་ཡ། ཨ་ནི་དེ་དང་དེ་ཡི་བྱིན་རླབས་གང་འཇུག་པ་དེ་གོང་ནས་གོང་དུ་སྤེལ་ཡ། འོ་ད་དེ་འདྲའི་ཅིག་གི་གནད་ལ་ཨ་ནི་ཡན་ལག་བདུན་པ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་བསྡད་པ། ད་སྐབས་སུ་བབ་པ་དེ་ག་པ་ལ་གསུངས་པ་རེད་ཟེར་ན་བཤེས་གཉེན་བསྟེན་ཚུལ་གྱི་དམིགས་རྣམ་སྐྱོང་ཚུལ་མགོ་དེ་ལ་ཡ་ཨ་ནི་སྦྱོར་བའི་ཆོས་དྲུག་དེ་གསུངས་པ་ཡིན་པ་རེད། དེ་ཡིས་མཚོན་ནས་དལ་འབྱོར་རྙེད་དཀའ་འཆི་བ་མི་རྟག་པ་ལས་རྒྱུ་འབྲས་འོ་ད་ག་བ་ག་བ་ལ་ཡིན་ན་ཡང་ཨ་ནི་སྦྱོར་བའི་ཆོས་དྲུག་དེ་དང་འབྲེལ་བའི་སྒོ་ནས་གང་ལྟར་དགེ་བ་གང་དང་གང་བྱས་པ་ཡིན་དགེ་སྦྱོར་ཆོག་ག་འདྲས་ཅིག་བྱས་པ་ཡིན་ན་ཡང་སྦྱོར་བའི་ཆོས་དྲུག་དང་འབྲེལ་བ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། ད་ག་རེ་རེད་ཟེར་ན་ཨ་ནི་སྦྱོར་བའི་ཆོས་དྲུག་འདིའི་ནང་ལ་བསགས་སྦྱང་སྤེལ་བ་ཨ་ནི་འོ་དེ་གི་དེ་གི་གནད་དེ་གི་དེ་ཡོངས་སུ་རྫོགས་པ་ཚང་བ་ཅིག་རེད་བ། ད་ཡན་ལག་བདུན་གྱི་སྒོ་ནས་ཚོགས་བསགས་པ་དེའི་ནང་ལ་ཡོད་པ་ཡིན་ཙང་བསགས་སྦྱང་སྤེལ་གསུམ་གྱི་གནད་དེ་ག་ཚང་བ་དེ་འོ་དེ་འདྲ་ཅིག་ད་སྦྱོར་བའི་ཆོས་དྲུག་དེ་ཡང་བསྐྱར་འདོན་དེ་མོ་བ་བྱས་ཨ་ནི་ད་སྦྱོར་བའི་ཆོས་དྲུག་སྔོན་དུ་བཏང་བའི་སྒོ་ནས་ཨ་ནི་དངོས་གཞི་དམིགས་རྣམ་སྐྱོང་ཚུལ་ལ་ཟེར་ད་དེའི་སྒང་དེ་སླེབས་པ་ཡིན་པ་རེད། གཉིས་པ། ཡོད་དེ་བ་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེས་མཛད་པའི་ལམ་རིམ་འབྲིང་པོ་ལ་མཆན་གྱི་ས་བཅད་ཀྱིས་བརྒྱན་པ་ཅིག་རེད། ད་འདི་ཨ་ནི་ང་ལ་ཁྲིད་རྒྱུན་འདི་རྒྱལ་བ་ཐམས་ཅད་མཁྱེན་པས་ཨ་ནི་ལམ་རིམ་ཁྲིད་ཆེན་18་གནང་བའི་སྐབས་ལ་ལམ་རིམ་འབྲིང་པོ་གནང་དུས་འདི་གནང་བ་རེད། ཕལ་ཆེར་ངས་འདི་རྒྱལ་བ་ཐམས་ཅད་མཁྱེན་པའི་སྐུ་མདུན་ནས་ཚར་གཉིས་གསུམ་རག་ཡོད་རེད། འོ། ཡང་སེ་ཡང་སེ་ལ་ཡ་འདི་གཙིགས་ཆེན་པོ་གནང་ནས་འདི་རྩ་ཆེན་པོ་གནང་ནས་འོ་འདི་ས་བཅད་ཀྱི་ཨ་ནི་རྒྱན་ཅིག་ཡོད་པ་ཡིན་ཙང་གོ་བདེ་པོ་ཨ་ནི་གི་གཞུང་དོན་དེ་དོན་རྟོགས་ཡ་ལ་ལས་སླ་བ་འོ་དེ་འདྲས་ཡོད་པ་བྱས་ནས་སྐྱབས་རྗེ་རིན་པོ་ཆེ་གི་ས་བཅད་ཀྱི་འདི་མཆན་གྱིས་བརྒྱན་པ་ཡིན་ཙང་ཨ་ནི་གཞུང་དོན་རྟོགས་ཡ་ལ་ལས་སླ་བ་ཡོད་པ་འོ་དེ་འདྲས་ཀྱི་ཐོག་ནས་ཨ་ནི་ཡང་ཡང་དེའི་སྟེང་ནས་ལམ་རིམ་འབྲིང་པོའི་བཀའ་ཁྲིད་གནང་བ་རེད། འོ་ད་ལན་ཡང་དེའི་ཐོག་ནས་འདོན་གྱི་ཡོད་རེད། ལམ་རིམ་འབྲིང་པོ་རང་གི་ནང་ལ་ས་བཅད་དེ་ཚོ་ཡོད་མ་རེད་དེ། འོ་དེ་ཁྱེད་རང་ཚོས་ཨ་ནི་ད་གཅིག་པོ་གཉིས་ཆོད་རེད། རྗེ་རིན་པོ་ཆེ་གསུང་འབུམ་ལམ་རིམ་འབྲིང་པོའི་བཤད་ལུང་ཅིག་རག་གི་རེད་ལ། སྐྱབས་རྗེ་ཁྲི་བྱང་རིན་པོ་ཆེས་ལྗགས་རྩོམ་མཛད་བཞག་པའི་གི་ལམ་རིམ་འབྲིང་པོ་མཆན་གྱི་ས་བཅད་ཀྱིས་བརྒྱན་པ་འདི་གི་བཤད་ལུང་ཡང་སྟབས་གཅིག་ཏུ་རག་གི་ཡོད་རེད། འོ་དེ་འདྲ་ཞིག་དགོངས་པ་བཞེས་རོགས།